གཅིག་ན་སྤྱན་འདྲེན་ཞུ། གཉིས་ན་སེམས་ཅན་བདུད་ཀྱི་རློམ། སེམས་ཅན་བདུད་ཀྱི་རློམ་ནས་རང་གི་ངག་ནང་ནས་གང་ཡིན་འདི་ཡིན་མེད་པར། ཆོས་ལུགས་ཀྱི་ནང་ལ་ཕན་ཚུན་སྡང་ཞུགས་ཆེན་པོ་བྱེད་དང་། ཆོས་ལུགས་ཀྱི་ནང་ལ་ཕན་ཚུན་བརྙས་སྨོད་ཆེན་པོ་བྱེད་དང་། མ་མཐའ་འདི་ལ་ཡོད་ན་ད་ལྟ་གི་སྐབས་འདི་ལ་གོས་གོ་སའི་གོན་སྟངས་ཀྱི་ཐོག་ནས་ཕན་ཚུན་བརྙས་སྨོད་དང་བསྟོད་སྨད་མང་པོ་ཞིག་བྱས་ནས། བསྟན་པ་དང་བླ་མ་དང་དགེ་འདུན་དང་བཅས་པ་ལ་བརྙས་སྨོད་རྒྱབ་ཀྱི་འདི་ནི་རང་མཚང་ཕྱིར་འདོན་རེད། རང་གི་མཚང་དེ་ཕྱི་ལ་འདོན་པ་རེད། རང་གི་སྐྱོན་དེ་ཕྱི་ལ་བསྟན་པ་རེད། དེ་རྩ་བ་ཉིད་ནས་དགོས་མ་རེད། མི་འགའ་རེ་གིས་ར་ལྷག་གོན་ན་ར་ལྷག་གོན། མི་འགའ་རེ་གིས་ཀོ་ལྷག་གོན་ན་ཀོ་ལྷག་གོན། ཁོ་རང་ཁོ་རང་གི་མོས་པ་རེད་ཡ། དེ་ནི་ཡིན་མ་ཡིན་གྱི་སྐད་ཆ་གཅིག་དང་ཆོག་མི་ཆོག་གི་སྐད་ཆ་གཅིག་རྩ་བ་ཉིད་ནས་ང་ཚོ་བཤད་དགོས་རེ་ཡོད་མ་རེད། གཅིག་ན་དེ་རེད། གཉིས་ན་བླ་མ་རྣམ་པ་ཚོ་གིས། བླ་མ་དང་བླ་མ་གི་བར་ལ་འཛིན་ཧྲིན་ལྗིད་མིན་གྱི་ཁྱད་པར་ལ་ལྟོས་ནས། རང་གི་སེམས་རྒྱུད་ཀྱི་སྐྱོན་དེ་རང་ས་ཕྱི་ལ་མ་འདོན་པ་བྱས་ནས། འུད་སྒྲོག་སྐྱག་སྒྲོག་སྐུར་ལབ་དེ་འདྲ་རྩ་བ་ཉིད་ནས་གནང་རྒྱུ་ཡོད་མ་རེད། དེ་མེད་ན་རྒྱལ་བའི་བསྟན་པ་ལ་གནོད་པ་མ་གཏོགས་རྒྱལ་བའི་བསྟན་པ་ལ་ཕན་ཐོགས་ཡོད་མ་རེད། གཅིག་ན། གཉིས་ན་རང་རང་སོ་སོ་གི་བསྟན་པ་འདི་སྐྱོང་བ་ལ་གནོད་སྐྱེལ་བ་རེད་མ་གཏོགས་རང་རང་སོ་སོ་གི་བསྟན་པ་སྐྱོང་བ་ལ་ཕན་ཡོད་མ་རེད། གསུང་དོན་མཐར་བསྡུ་ན་རང་རང་སོ་སོ་གི་ས་དང་ལམ་གྱི་ཉམས་རྟོགས་སྒྲུབ་པར་བྱེད་པ་ལ་གེགས་འགྲོ་བ་རེད་མ་གཏོགས་དེ་ལ་མཐུན་རྐྱེན་འགྲོ་བ་མ་རེད། འོ་དེ་ཡིན་དུས་རང་ས་ཕྱིར་འདོན་གྱི་ཉམ་ཐག་པའི་ལས་ངན་ཚབས་པོ་ཆེ་ཆོས་ལུགས་གྲུབ་མཐའ་ལ་སྡང་ཞུགས་བརྙས་སྨོད་སོགས་ལས་གྲོལ་དགོས་པ་རེད། འོ་དེ་ཡིན་དུས་དགེ་འདུན་པ་རྣམ་པ་ཚོ་གིས་གཟབ་གཟབ་ཡག་པོ་གནང་། སྐྱེས་པ་ཕོ་མོ་རྣམ་པ་ཚོ་གིས་གཟབ་གཟབ་ཡག་པོ་གནང་། རང་རྙིང་མ་གི་ཆོས་ལ་དད་པ་ཡོད་ན་རྙིང་མ་གི་ཆོས་དེ་སྒྲུབ། རང་བཀའ་བརྒྱུད་ཀྱི་ཆོས་ལ་དད་པ་ཡོད་ན་བཀའ་བརྒྱུད་ཀྱི་ཆོས་དེ་སྒྲུབ། རང་དེ་ནས་ས་སྐྱ་གི་ཆོས་ལ་དད་པ་ཡོད་ན་ས་སྐྱ་གི་ཆོས་དེ་སྒྲུབ། རང་དགེ་ལྡན་གྱི་ཆོས་ལ་དད་པ་ཡོད་ན་དགེ་ལྡན་གྱི་ཆོས་དེ་སྒྲུབ། ཡང་ན་ཁྱེད་རང་གི་ཆོས་ཐམས་ཅད་ལ་དད་པ་ཡོད་ན་ཆོས་ཐམས་ཅད་སྒྲུབ། དེ་རེད་ཨ། སྔ་དྲོ་རྙིང་མ་གི་ཆོས་སྒྲུབ། ཉིན་ཞག་བཀའ་བརྒྱུད་ཀྱི་ཆོས་སྒྲུབ། དགོང་མོ་ས་སྐྱ་གི་ཆོས་སྒྲུབ། མཚན་མོ་དགེ་ལྡན་གྱི་ཆོས་སྒྲུབ་ན་ཡང་ཁྱེད་རང་འཇོན་ན་ཆོག་པ་རེད། ད་ལྟ་འཇོན་རྒྱུ་དེ་དཀའ་མོ་རེད། འོ་དེ་ཡིན་དུས་དེང་སང་ང་ཚོ་བོད་ཁ་བ་གངས་ཅན་གྱི་ལྗོངས་ན་གཅིག་ན་བསྟན་པ་གི་ཆག་སྒོ། གཉིས་ན་བོད་ཁ་བ་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་གི་ཆག་སྒོ། གང་ལ་ལྟོས་ན་ང་ཚོ་ཁ་སང་ཉམས་རྒུད་ནང་ལ་ཅིག་བྱུང་དེ་ཡ། དེ་ད་ལྟ་རྐྱེན་ངན་རུ་འཛིན་ཟེར་རྒྱུ་དེ་རེད། རྐྱེན་ངན་རུ་འཛིན་ཟེར་རྒྱུ་དེ་གང་འདྲ་ཅིག་ལ་གོ་གི་རེད་ཟེར་ན། བསྟན་པ་ལ་ཆག་སྒོ་གཅིག་མཐུད་གཉིས་མཐུད་འོང་རྒྱུ་དེ་ལ་རྐྱེན་ངན་རུ་འཛིན་ཟེར་རྒྱུ་རེད། སྔ་དྲོ་ཆག་སྒོ་ཅིག་འོང་། ཉིན་གུང་ཆག་སྒོ་ཅིག་འོང་། དེའི་ཆག་སྒོ་མ་འདང་བ་ཞིག་དགོང་མོ་ཆག་སྒོ་ཅིག་འོང་རྒྱུ་དེ། དེ་ཡིན་ན་ང་ཚོ་ད་ལྟ་བོད་ཁ་བ་གངས་ཅན་གྱི་ལྗོངས་ལ་ཕྱི་ནས་ནང་ལ་བལྟས་ན་འདྲ། ནང་ནས་ཕྱི་ལ་བལྟས་ན་འདྲ། དབུ་ནས་རྒྱབ་ལ་བལྟས་ན་འདྲ། རྒྱབ་ནས་དབུ་ལ་བལྟས་ན་འདྲ། ཉམ་ཐག་པ་ཅིག་དང་། སེམས་ཤོར་དགོས་པའི་རང་བཞིན་ཅིག་དང་། དེ་འདྲ་ཅིག་མ་གཏོགས་ཡོད་མ་རེད། དེ་ཡིན་དུས་ད་ནང་སྡུག་སྡུག་སྡུག་ཅག་ལྟ་བུ་དེ་ནང་ལོགས་ལ་ཆོལ་ཁ་གི་ཐོག་ནས་འཐེན་འཁྱེར། མི་རིགས་ཀྱི་ཐོག་ནས་འཐེན་འཁྱེར། ཆོས་ལུགས་ཀྱི་ཐོག་ནས་འཐེན་འཁྱེར། ཡུལ་གྲུ་ཕན་ཚུན་གྱི་ཐོག་ནས་འཐེན་འཁྱེར། དགོན་པ་ཕན་ཚུན་གྱི་ཐོག་ནས་འཐེན་འཁྱེར། བླ་མ་ཕན་ཚུན་གྱི་ཐོག་ནས་འཐེན་འཁྱེར། འབྲེལ་ཡོད་ཕན་ཚུན་གྱི་ཐོག་ནས་འཐེན་འཁྱེར། དེ་འདྲ་ཞིག་གནང་འདུག་ཡོད་དེ། བསྟན་པ་གི་ཆག་སྒོ་དང་། གྱོང་རྒྱུ་གང་ལ་བྱུང་བ་རེད་ཟེར་ན། ཕྱི་རྒྱལ་བའི་བསྟན་པ་དང་། ཡང་སྒོས་གྲུབ་མཐའ་སོ་སོ་གི་བསྟན་པ་དེ་ལ་གྱོང་གུད་འཁུར་འགྲོ་བ་རེད། དེ་འདྲ་ཞིག་མ་གནང་བ་ཅིག་ཚུགས་མཁས་པོ་ཅིག་དགེ་འདུན་པ་རྣམ་པ་ཚོ། རང་ཚུགས་བརྟན་པོ་ཅིག་འོ་དེ་ཡིན་དུས་དམྱལ་བའི་གྲོང་དུ་སོགས་ལས་གྲོལ་འགྱུར་ཏེ་ད་ལྟར་ཡང་།